ད་དང་པོ་དེ་ཚང་མ་ལོག་ལ་ཞུ་ཡག་ལ། ད་རེས་ང་རང་ཚོ་དཔལ་ལྡན་ས་སྐྱ་པའི་ཆབ་འབངས་སུ་གཏོགས་པ་ཡོངས་སུ་རྫོགས་པ་ཚུར་རུག་རུག་བྱས་རྗེས། ད་རེས་ངའི་སྐྱེས་སྐར་གྱི་ཁ་སོར་གོ་སྐབས་དང་བསྟུན་ནས། ད་རེས་འདིར་བརྟན་བཞུགས་གཟབ་ཅིང་རྒྱས་པ་ཐུགས་སུ་གནང་བ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་གི་ཡོད། ཨ་ནི་ང་ད་ལྟ་བརྟན་བཞུགས་ཀྱི་མཚམས་ཀྱི་ཨ་ནི་ཞལ་བཞེས་ཞུ་ཡག་ཟེར་མཁན། ད་བླ་མ་སྐྱེ་འཆི་ལ་རང་དབང་ཐོབ་མཁན་ཚོ་ལ་ཨ་ནི་ཡར་ཞུ་བར་གསོལ་བ་བཏབ། མར་ཡང་ང་ད་ག་སེ་བསྡད་ཀྱི་ཡིན་ཟེར་གསུངས་དེ་ཟེར་གྱི་ཡོད་རེད། དེ་ཡིན་ནའི་ང་ད་ཀྱི་མིང་ཆེན་པོ་རེ་ཡོད་མ་དོན་ལ་གང་ལྟར་སོ་སོ་སྐྱེ་བོ་ཐ་མལ་པ་ཐེབས་ཆག་ཅིག་རེད་འདུག་ཡོད་རེད། བྱས་ཙང་འདི་འདྲ་ཡིན་ཙང་ནས་ངས་རང་དབང་གི་ཐོག་ནས་ང་ད་ག་སེ་བསྡད་ཀྱི་ཡིན་ཟེར་ནས་ལབ་ཐུབ་ཡ་ཡོད་མ་རེད། དེ་ཡིན་ན་ཡང་ད་ང་བཅོམ་ལྡན་འདས་ཀྱིས་ཆོས་ཐམས་ཅད་རྟེན་འབྲེལ་རེད་གསུངས་པ། རྟེན་ཅིང་འབྲེལ་བར་འབྱུང་བ་ཟེར། རྒྱུ་རྐྱེན་རྟེན་འབྲེལ་ཚོགས་པ་ལ་བརྟེན་ནས་ནི་གནང་གི་ཡོད། བྱས་ཙང་འདི་འདྲ་ཡིན་དུས་ཙང་ད་རེས་ང་ཚོ་བསྟན་བདག་བླ་ཆེན་རྣམ་པ་རེད། ད་ག་ནང་བཞིན་མཁན་པོ་བླ་སྤྲུལ་ཚོ་རེད། ཨ་ནི་དགེ་འདུན་འདུས་པ་རྒྱ་མཚོ་རེད། ཨ་ནི་ད་ག་ནང་བཞིན་མི་མང་ཚོའི་ངོས་ནས་ཡིན་ན་ཡང་ཅིག་ལྷག་བསམ་དང་དད་འདུན་རྩེ་གཅིག་ཏུ་གཡོ་བ་མེད་པའི་ཐོག་ནས་ཐུགས་སུ་བཅད་ནས་བརྟན་བཞུགས་གཟབ་རྒྱས་གནང་བ་ཡིན་དུས། དེ་ལ་བརྟེན་ནས་ཏན་ཏན་ནུས་པ་ཆེན་པོ་ཞིག་ཐོན་གྱི་རེད་བསམ་པའི་ཡིད་ཆེས་ཡོད། དེ་ཡིན་དུས་ཙང་ནས་གང་ལྟར་ང་རང་ཚོ་ཚང་མ་ལ་དེ་འཛོམས་བྱས་ད་ཚེ་སྒྲུབ་ཀྱི་ཆོ་ག་གནད་སྨིན་ཐུགས་སུ་གནང་བ་ལ་བརྟེན་ནས། ཨ་ནི་ལྷར་བཅས་སྲིད་ཞིའི་གཙུག་རྒྱན་འཇིག་རྟེན་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་དབུ་བཞུགས་པའི་དེ་འདྲ་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཐམས་ཅད་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོར་བརྟན་པ་དང་། ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ་དེ་དག་གི་ཐུགས་རྗེ་དང་བྱིན་རླབས་ལ་བརྟེན་ནས། དེ་ང་རང་ཡིན་ན་ཡང་རྒྱུན་རིང་པོར་ཡང་འཚོ་ཐུབ་ཡག་གི་ཡིད་ཆེས་དང་རེ་བ་བྱེད་ཀྱི་ཡོད་ལ། ཁྱེད་རང་ཚོ་རྣམ་པས་ཀྱང་ཐུགས་སྨོན་དེ་དེ་བཞིན་དུ་གནང་རོགས་གནང་། དེ་འདྲ་ཡིན་དུས་ཙང་ནས་ད་ལྟ་ཆོ་གའི་གཞུང་ནས་གསུངས་པ་ནང་བཞིན་གྱི་གལ་ཏེ་བསྟན་པ་རྒྱས་པ་དང་། སེམས་ཅན་ཕན་པའི་རྒྱུར་གྱུར་ན། མི་ལོ་བརྒྱ་རྩ་བརྒྱད་ལྷག་སོགས། གང་འདོད་འཚོ་བར་བླ་མ་དང་། རྒྱལ་བ་སྲས་དང་བཅས་པས་བདག་དབང་བཅུ་ལྡན་པར་བྱིན་གྱིས་རློབས་ཞེས་གསུངས་པ་ནང་བཞིན་དེ་དེ་བཞིན་དུ་ཞུའོ་ཞེས་ཞུ་གི་ཡོད་ན། ཚང་མ་ཐུགས་བདེ་པོ་གནང་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ།